ཆེ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཕྱུ་པ་གོན་བྱས་བསྡད་ཡོད་དེ་གང་ཡིན་ཟེར་ན། ད་ལྟ་ཉེ་ཆར་ང་རང་གྲོགས་པོ་གྲོགས་མོ་སྤུན་ཀྱག་དེ་ཚོ་གིས་གལ་སྲིད་ཁྱེད་རང་གིས་སྦེལ་ཇམ་ནང་ལོགས་བདུན་ཕྲག་བདུན་ཕྲག་ལ་ཡ་ཨ་ནི་གནས་ཚུལ་གསར་པ་ག་རེ་བྱུང་ཡོད་མེད། དམིགས་བསལ་ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་སྐོར་བྱས་གང་ཅིའི་ཐོག་བོད་པ་དང་འབྲེལ་བ་ཡོད་རྒྱུ་གི་གསར་འགྱུར་དེ་འདྲ་ཡོད་ན་བདུན་ཕྲག་བདུན་ཕྲག་ལ་ཡ་མར་གལ་སྲིད་བོད་སྐད་ཐོག་ལ་མར་མདོར་བསྡུས་ཅིག་ཞུ་ཐུབ་ན་ཡག་པོ་འདུག་ཞེས་ཁོང་རྣམ་པ་གིས་གསུངས་གནང་སོང་ར། དེ་འདྲ་བྱས་ན་ཕན་ཐོགས་ཞེ་དྲག་ཡོང་གི་འདུག་གང་ཡིན་ཟེར་ན་ད་སྦེལ་ཇམ་ནང་ལོགས་ལ་ཡ་བོད་པ་མང་པོ་ཡོད་རེད་ཟེར་ར། བོད་པ་ཡ་མང་པོ་ཡོད་པའི་ནང་ལོགས་ནས་སྐད་ཤེས་མཁན་དང་མ་ཤེས་མཁན་བྱས་ན་སྐད་མ་ཤེས་མཁན་མང་ཡོད་རེད་ཟེར་ར། གལ་སྲིད་ཁྱེད་རང་དེ་འདྲ་ཅིག་ཞུ་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཞེ་དྲག་ཡོང་གི་འདུག་ཅེས་ཁོང་རྣམ་པ་གིས་གསུངས་གནང་སོང་ར། ང་རང་གིས་བསམ་བློ་མང་པོ་ཅིག་བཏང་བྱས་འོང་དེ་འདྲས་གལ་སྲིད་ཕན་ཐོགས་ཡོང་གི་ཡོད་ན་ཡིན་དང་ཡིན་ཟེར་ར། དེ་ང་གིས་ཞེ་པོ་ཤེས་ཀྱི་ཡོད། ང་འཇོན་པོ་ཡོད་ཟེར་གྱི་ཡོད་མ་རེད། ཡིན་ན་ཡང་ངས་ཀྱིས་དེ་འདྲས་ཅིག་བྱས་བྱས་གལ་སྲིད་ཕན་ཐོགས་ཀྱི་ཡོད་ན་ངས་ཡིན་དང་ཡིན་ཟེར་ར། ད་ལྟའི་དམིགས་ཡུལ་གཙོ་བོ་དེ་ད་ལྟ་སྦེལ་ཇམ་ནང་ལོགས་ལ་ཡ་སྐད་མ་ཤེས་མཁན་ཅིག་ཡོད་རེད་བ། འོང་དེ་ཚོ་ཆེད་དུ་རེད་རེད་བ། ནམ་རྒྱུན་སྐད་ཆ་བཤད་མཁན་ནིའུ་སི་ཚང་མ་ཕ་གིའི་གསར་འགྱུར་ཚང་མ་ལྟ་གི་ཡོད་མཁན་ཅིག་ཡིན་ན་ཨ་ནི་ངའི་བརྙན་ཐུང་དེ་གཟིགས་མ་གནང་ན་འགྲིག་གི་རེད་བ། དེ་དང་མཉམ་དུ་ཨ་ནི་ང་གིས་ད་དེ་འདྲས་ཟླ་བ་ག་འདྲས་ཞུ་ཡ་ཡིན་ལབ་ན། དཔེར་ན་བདུན་ཕྲག་སྔོན་མ་ཅིག་ཡོད་རེད་བ། འོང་དེ་ན་ག་རེ་བྱུང་ཡོད་མེད་ཨ་ནི་ད་ལྟའི་གཟའ་ཟླ་བ་ལ་ཡ་ཞུ་ཡ་ཡིན། དཔེར་ན་ད་ལོ་གཅིག་ལ་ཡ་བདུན་ཕྲག་52ཡོད་རེད་བ། ངས་བདུན་ཕྲག་གི་ཨང་གྲངས་དེ་གཞིར་བཟུང་བྱས་ནས་མར་དཔེར་ན་དེ་གཟའ་དེ་སྔོན་མ་དེ་ལ་ཡ་བདུན་ཕྲག་19པ་བརྩི་དགོས་རེད། ད་ལྟ་བདུན་ཕྲག་20པ་རེད་བ། བདུན་ཕྲག་19པ་ན་ག་རེ་བྱུང་ཡོད་མེད་ཨ་ནི་བདུན་ཕྲག་20པའི་གཟའ་མགོ་ལ་ཡ་གཟའ་ཟླ་བ་ལ་ཡ་ཨ་ནི་ངས་ཁྱེད་རྣམ་པ་ལ་མར་ཞུ་ཡ་ཡིན། གལ་སྲིད་ཕན་ཐོགས་དེ་འདྲ་བྱུང་གི་འདུག་བསམ་བསམ་བྱུང་ན་ཨ་ནི་ངས་མུ་མཐུད་བྱས་ནས་འདྲ་ཟེར་ཁྱེད་རྣམ་པ་ལ་ཞུ་ཆོག་ཨ་ནི་ད་ཡུན་རིང་པོ་ཅིག་མ་བཀག་པ་བྱས་ཨ་ནི་འགོ་ཚུགས་བཞག་པ་ཡིན་ན། དང་ཤོས་དེ་ད་ང་སྤྱིར་བཏང་ཁག་གཉིས་འདྲ་བོ་ཅིག་བྱས་ཡིན། དང་པོ་དེ་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་སྦེལ་ཇམ་ནང་ལ་ཀོ་ག་རེ་ག་རེ་ཡོད་མེད། གསར་པ་ག་རེ་བྱུང་ཡོད་མེད། ཁྲིམས་གསར་པ་ག་རེ་ཡོད་མེད་དེ་བྱས། གཉིས་པ་དེ་སྦེལ་ཇམ་ནང་ལོགས་ལ་གནས་ཚུལ་གསར་པ་བྱུང་ཡོད་ནང་ལོགས་ནས་ཨ་ནི་ང་ཚོ་བོད་པ་དང་དམིགས་བསལ་གྱི་འབྲེལ་བ་ག་རེ་ཆགས་ཀྱི་འདུག་ཨ་ནི་ང་ཚོས་ཧ་གོ་དགོས་ཡ་ག་རེ་འདུག་ཨ་ནི་དེ་ཚུར་ལེན་བྱས་ཨ་ནི་ཁྱེད་རྣམ་པ་ལ་མར་ཞུ་ཐུབ་ཀྱི་འདུག་ལྟ་ཡ་ཡིན་རེད་བ། དང་ཤོས་ད་ནད་ཡམས་ཀྱི་འབྱུང་ཁུངས་ལབ་དགོས་ར། བདུན་ཕྲག་19པའི་ནང་ལོགས་ལ་ཡ་ག་རེ་འདུག་ཟེར་ན། བདུན་ཕྲག་19པའི་ནང་ལོགས་ལ་ཡ་ཨ་ནི་ན་ཚ་ནད་པ་ཏོག་དབྱིབས་ནད་ཡམས་ཀྱི་ནད་པ་ག་ཚོད་བྱུང་འདུག་ཟེར་ན། 2852བྱུང་ཤག་རེད་བ། དེ་བརྒྱ་ཆ་བདུན་ཕྲག་སྔོན་མ་དང་བྱས་པ་ཡིན་ན་བརྒྱ་ཆ་4གིས་ཉུང་བ་འདུག་ཨ་ནི་ཉི་མ་ནས་ཉི་མ་སྨན་ཁང་ནང་ལ་ཡ་ནད་པ་ཡོང་བྱས་སྨན་ཁང་ནང་བསྡད་བྱས་ནད་བཅོས་བྱེད་དགོས་ཡ་དེ་འདྲའི་ག་ཚོད་བྱུང་འདུག་ལབ་ན། 154བྱུང་ཤག་ཨ་ནི་དེ་བདུན་ཕྲག་སྔོན་མ་དང་བྱས་པ་ཡིན་ན་བརྒྱ་ཆ་10གིས་ཉུང་བ་འདུག་དེ་ཚོ་ཡག་པོ་ཞེ་དྲག་རེད་ཟེར་བ། ཨ་ནི་སྤྱིར་བཏང་གང་ལྟར་ཁྱོན་བསྡོམས་བྱས་ར། ཨ་ནི་སྨན་ཁང་ལ་ད་ལྟ་ནད་པ་ཞུགས་བྱས་ཨ་ནི་སྨན་བཅོས་བྱེད་བཞིན་པ་ག་ཚོད་འདུག་ལབ་ན་1921འདུག་ར། ད་དེ་ནང་ལོགས་ནས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨིན་ཊེན་སིབ་ཁེར་ལབ་དགོས་ར། ཛ་དྲག་གི་ནད་པ་ག་ཚོད་འདུག་ལབ་ན་ད་ལྟ་700འདུག་ར། 700དེ་རྩིས་རྒྱག་པ་ཡིན་ན་བདུན་ཕྲག་སྔོན་མ་དང་རྩིས་རྒྱག་པ་ཡིན་ན་ཡང་བརྒྱ་ཆ་17གིས་ཉུང་བ་འདུག་ཟེར་ར། དེ་ཡག་པོ་ཞེ་དྲག་རེད་ཟེར་བ། ཨ་ནི་ད་ཉི་མ་ཉི་མ་ལ་ཡ་ད་དེ་ཆ་སྙོམས་ཀྱི་བཤད་དགོས་རེད་ད། ཉི་མ་ཉི་མ་ལ་ཡ་ཆ་སྙོམས་ཀྱི་ཨ་ནི་ནད་པ་འདས་གྲོངས་སུ་འགྲོ་མཁན་ག་ཚོད་འདུག་ལབ་ན་35རེད་ཤག་བདུན་ཕྲག་སྔོན་མ་དེ་བདུན་ཕྲག་18པའི་ནང་ལོགས་ལ་ཡ་37རེད་ར། ཨ་ནི་དེ་ཡག་པོ་ཞེ་དྲག་རེད། དུས་སང་དམིགས་བསལ་གྱི་ཅིག་ག་རེ་ཞུ་གི་འདུག་ཟེར་ན། དུས་སང་གི་ཏོག་དབྱིབས་ནད་ཡམས་ཀྱི་ནད་པ་ཅིག་ཡོད་རེད་བ། ལོ་ཊི་ནེ་ཇར་ལབ་དགོས་ར། ལོ་13ནས་19བར་མང་པོ་ཡོང་གི་འདུག་ཟེར་ནས་ཁོང་རྣམ་པ་དོགས་ཟོན་ཡག་པོ་གནང་རོགས་གནང་ཟེར་བྱས་འདུག་གསུངས་གནང་གི་འདུག་ཨ་ནི་ད་ཏོག་དབྱིབས་ཀྱི་ང་ཚོ་སྔོན་འགོག་ཁབ་ཅིག་ཡོད་རེད་བ། དེ་གི་འཆར་གཞི་འདྲ་བོ་ཅིག་སྦེལ་ཇམ་ནང་ལ་ག་འདྲ་འདུག་ཟེར་ན། དང་པོ་སྔོན་མ་འཆར་གཞི་ཁོང་ཚོ་ག་འདྲ་བཏིང་འདུག་ཟེར་ན། སྤྱི་ཟླ་དང་པོའི་ནང་ལོགས་ལ་ཡ་སྨན་པ་རྣམ་པ་དང་སྨན་གཡོག་པ་རྣམ་པ་དང་གང་ལྟར་སྨན་ཁང་ནང་ལ་ལས་ཀ་བྱེད་མཁན་ཚང་མ་ཨ་ནི་སྨན་ཁབ་རྒྱག་ཚར་བ་བྱེད་ཀྱི་ཡིན་ཞེས་གསུངས་གནང་འདུག་ར། དེ་ནས་སྤྱི་ཟླ་གཉིས་པའི་ནང་ལོགས་ལ་ཡ་ད་ལྟ་ཛ་དྲག་གི་རླངས་འཁོར་བཏང་མཁན་ལབ་དགོས་ར། ཨེམ་བུ་ལེན་སི་བཏང་མཁན་དང་། སྨན་ཁང་ནང་ད་ལྟ་སྨན་བཙོང་སའི་ཚོང་ཁང་ནང་ལ་ལས་ཀ་བྱེད་མཁན་དང་གང་ལྟར་མི་དང་འབྲེལ་བ་མང་པོ་བྱུང་མཁན་ཅིག་ཡོད་ར། མི་དེ་ཚོ་ལ་ཡ་ཁབ་རྒྱག་ཡ་བཟོས་འདུག་སྤྱི་ཟླ་གསུམ་པའི་ནང་ལོགས་ལ་ཡ་དགུང་ལོ་65འི་སྒང་ལ་ཚང་མ་རྒྱག་ཚར་བ་བྱེད་ཡ་དམིགས་ཡུལ་རེད་ཤག་ཨ་ནི་སྤྱི་ཟླ་བཞི་པ་དང་ལྔ་པའི་ནང་ལོགས་ལ་ཡ་ནམ་རྒྱུན་འཕྲོད་བསྟེན་ཐོག་ལ་ཡ་དཀའ་ངལ་ཏོག་ཙམ་ཡོད་དེ་ཚོ། ཨ་ནི་ནམ་རྒྱུན་ཏོག་ཙམ་ཉེན་ཁ་ཚ་གི་ནད་པ་དེ་ཚོ་ཨ་ནི་རྒྱག་གི་ཡིན་ཞེས་འདུག་འཆར་གཞི་གནང་ཤག་ཨ་ནི་སྤྱི་ཟླ་དྲུག་པའི་ནང་ལོགས་ལ་ཡ་ཨ་ནི་དགུང་ལོ་18སྒང་ལ་ཚང་མ་རྒྱག་ཚར་གི་ཡིན། སྦེལ་ཇམ་མི་སེར། ཡིན་ན་ཡང་དེ་ཁོང་ཚོ་འཆར་གཞི་ནང་བཞིན་བྱུང་འདུག་གས་ཟེར་ན་བྱུང་མི་འདུག་ད་ལྟ་ཉེ་ཆར་གྱི་སྐད་ཆ་བཤད་སྟངས་བྱས་པ་ཡིན་ན་སྤྱི་ཟླ་བརྒྱད་པའི་ཏ་རིག་15བར་དུ་ཕལ་ཆེར་ཚང་མ་ཚར་འགྲོ་གི་རེད་ཟེར་བ། ད་ལྟའི་གི་དུས་ཚོད་འདྲ་བོ་བྱས་ན་སྨན་ཁབ་དང་པོ་དང་གཉིས་པ་ཚང་མ་གཉིས་ཆ་རག་ཚར་མཁན་ག་ཚོད་འདུག་ལབ་ན་བརྒྱ་ཆ་11དང་ཚེག་7མ་ཞིག་མི་འདུག་ ཨ་ནི་དང་པོ་རག་ཚར་མཁན་དེ་ག་ཚོད་འདུག་ལབ་ན་33%་རེད་ཤག་ཨ་ནི་ད་དུང་ཞུ་འགྲོ་རྒྱུ་བསྡད་འདུག་ཟེར་བ། ཨ་ནི་ཁོང་ཚོས་དམིགས་བསལ་གྱི་ད་ལྟའི་བདུན་ཕྲག་ལ་ག་རེ་ཐག་གཅོད་བྱུང་འདུག་ལབ་ན། ད་དེང་སང་སྤུ་གུ་དེ་ཚོ་ཡི་ན་གི་ཡོད་ཙང་ར། ཨ་ནི་སྤུ་གུ་ལོ་17་དང་16་ཡི་ཁབ་རྒྱག་ཆོག་གི་ཡོད་ཟེར། ཨ་ནི་12་དང་15་བར་ལ་ཡ་ཡིན་གཅིག་མིན་གཉིས་ད་ལྟ་རྒྱག་ཆོག་གི་རེད་ལབ་ཡ་གི་ཐག་གཅོད་དེ་བྱུང་མི་འདུག་གང་ཡིན་ཟེར་ན་ཁོང་ཚོ་གཅིག་བྱས་ན་ཁོང་ཚོ་སྤུ་གུ་ཡིན་ཙང་དམིགས་བསལ་གྱི་དཀའ་ངལ་དེ་འདྲ་ཡོད་སྲིད་ཀྱི་རེད། སྨན་ཁབ་དེ་བརྒྱབ་ཡིན་ན་ཨ་ནི་ཟུར་ལ་ལབ་དགོས་ར། side effect ལབ་དགོས་ར། དམིགས་བསལ་གྱི་དཀའ་ངལ་དེ་འདྲ་བྱུང་སྲིད་ཀྱི། དེ་འདྲ་སོང་ཙང་ད་ལྟ་ཁོང་ཚོ་ཐག་བཅད་ནས་བསྡད་ཡོད། ཐག་བཅད་ཡོད་མ་རེད་ཟེར་ར། ཨ་ནི་གྲོས་བསྡུར་བྱས་དང་བྱེད་བཞིན་པ་རེད་ཅེས་གསུངས་གནང་གི་འདུག་དེ་ནས་ད་རྒྱ་གར་ག་ཅིག་ནད་ཡམས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དེ་ལ་སྦེལ་ཇམ་ནང་ལོགས་ལ་མང་པོ་སླེབས་ཚར་ཤག་ར་བ། དེ་ག་འདྲས་དང་ཤོས་དེ་ག་བ་ནས་སླེབས་འདུག་ཟེར་ན། སློབ་ཕྲུག་དེ་འདྲས་སྤྱི་ཟླ་4་པའི་ཟླ་མཇུག་དེ་བ་སློབ་ཕྲུག་དེ་འདྲས་43་ཅིག་རྒྱ་གར་ནས་ཚུར་ལོག་སླེབས་འདུག་བ། དེ་ཧྥ་རན་སི་རྒྱལ་ས་པེ་རིས་བརྒྱུད་བྱས་ཨ་ནི་སླེབས་དུས་ག་ལ་དང་ཤོས་དང་པོ་གཉིས་པ་ཁོང་ཚོ་གིས་ད་ག་རང་བརྟག་དཔྱད་བྱས་འདུག་ར་བ། ཀོ་རོ་ན་ལབ་དགོས་ར། ནད་ཡམས་དེ་བརྟག་དཔྱད་བྱེད་དུས་ག་ལ་མི་འདུག་ཟེར། སློབ་ཕྲུག་ཚང་མ་ལ་མི་འདུག་ཟེར་དོན་བྱས་ར། ནེ་ག་ཊིབ། ཨ་ནི་དེ་ནས་བདུན་ཕྲག་གཉིས་གསུམ་ཙམ་སྒུག་ཚར་དུས་43་ནས་སློབ་ཕྲུག་20་ཐམ་པ་ལ་ཨ་ནི་དེ་འདྲས་ཟེར་ནད་ཡམས་དེ་འགོས་བཞག་ཟེར་ར། རྒྱ་གར་གྱི་ནད་ཡམས་ཏོག་དབྱིབས་ནད་ཡམས་དེ་འགོས་བཞག་ཟེར་བ། དེ་འདྲས་སོང་ཙང་ད་ལྟའི་སྦེལ་ཇམ་ནང་ལོགས་ལ་ཨ་ནི་100%་ཨ་ནི་མང་པོ་འགོས་ཚར་ཡོད་རྒྱུ་རེད། དེ་ཚོ་ལ་ཡ་ཨ་ནི་གཟབ་གཟབ་གནང་རོགས་བྱེད་ཞེས་གསུངས་གནང་གི་འདུག་ཨ་ནི་ད་ལྟ་བོར་སི་བེག་ལ་ཡ་ད་ལྟ་རྒས་གསོ་ཁང་ཅིག་འདུག་ཨ་ནི་ཨན་ཊི་ཝེར་པན་རྒྱལ་ས་ཨན་ཊི་ཝེར་པན་གཡས་གཡོན་དུ་བ་ཅིག་རེད་ཤག་དེ་ནང་ལོགས་ལ་ཡ་ཨ་ནི་རྒན་གོག་ལྔ་ན་ཤག་ར་བ། ཁོང་ཚོ་ལ་ག་བ་ནས་འགོས་ཡོད་མེད་ག་འདྲས་སེ་འགོས་ཡོད་མེད་ཧ་ཡི་གོ་གི་མི་འདུག་ར། ཁོང་ཚོ་ག་ཁུ་ཅིག་བཤད་ཡ་མི་འདུག་ཨ་ནི་དེ་ནང་ལོགས་ནས་ད་ལྟ་གཅིག་འདས་གྲོངས་སུ་འགྲོ་ཤག་ཡག་ཤོས་ཅིག་ལ་ཡ་དེ་རྒས་གསོ་ཁང་དེ་རྒན་གོག་ཚང་མ་སྔོན་འགོག་ཁབ་གཉིས་ཆ་རག་ཚར་ཤག་དེ་འདྲས་སོང་ཙང་ཨ་ནི་ཁོང་ཚོ་ལ་དམིགས་བསལ་གྱི་དཀའ་ངལ་དེ་འདྲས་ད་ལྟ་ཞེད་སྣང་ཚ་བོ་དེ་འདྲས་འཕྲད་མི་འདུག་ཟེར་ར། ཨ་ནི་ད་དེ་ཚོ་ཚང་མ་ཁོང་ཚོ་བརྟག་དཔྱད་བྱེད་ཡོང་དུས་ག་ལ་གང་ལྟར་མི་19་ཅིག་ཨ་ནི་ཏོག་དབྱིབས་ནད་ཡམས་ཐོན་ཡོད་རེད་ཟེར་ར། ད་ལྟ་རྒྱ་གར་གྱི་ཏོག་དབྱིབས་ནད་ཡམས་དེ་ཐོན་ཡོད་རེད། འདི་མ་ཟད་ད་ལྟ་སྦེལ་ཇམ་ད་ཨོ་སི་ཊན་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ནང་མི་གཅིག་ལ་ཡ་རྒྱ་གར་ནང་མི་གཅིག་ཕར་རྒྱ་གར་ལ་ལོག་ཅིག་ཚུར་ལོག་ཡོད་ས་རེད་བ། ཨ་ནི་ཁོང་ཚང་མ་ལ་ཡ་ན་ཤག་ཟེར་ར། ན་ན་ཨ་ནི་སྡུག་ཤོས་ཅིག་ག་རེ་བྱུང་འདུག་ཟེར་ན། ཁོང་ཚོ་ཀོ་རན་ཊིན་ལབ་དགོས་ར། ཟུར་བཀག་གི་ཉི་མ་14་དེ་བསྡད་མི་འདུག་ཟེར་བ། ད་ག་རང་ད་ག་ས་ག་ལ་འགྲོ་ཤག་ཟེར། འགྲོ་འགྲོམ་བྱས་ཤག་ཟེར་ར། དེ་འདྲས་སོང་ཙང་ཨ་ནི་དེའི་ན་ཚ་དེ་མང་པོ་ལ་ཡ་འགོས་ཡོད་ས་རེད་ཅེས་འོང་དུ་གསུངས་གནང་གི་འདུག་ར། ཨ་ནི་ད་སྦེལ་ཇམ་ལ་མཐའ་མ་ད་ཁ་སང་བདུན་ཕྲག་དེ་སྔོན་མའི་སྔོན་མ་ནང་ལོགས་ལ་ཡ་རྒྱ་གར་ནས་ཚུར་གནམ་གྲུ་དང་མི་ཡོང་ཆོག་གི་མེད་ཟེར་ཨ་ནི་བཀག་ཤག་ར། དེ་སྔོན་ལ་བཀག་མི་འདུག་ཨ། རྗེས་ལ་ད་སྦེལ་ཇམ་གྱིས་བཀག་ཚར་ཡོད་རེད་ཟེར་དེ་འདྲས་གསུངས་གནང་ཤག་ཨ་ནི་ད་དམིགས་བསལ་ད་ལྟ་གི་ད་དེ་ཚོ་ཚར་བ་བྱས། ཨ་ནི་ད་འགྲོ་འགྲོམ་ལབ་དགོས་ར། ད་ཊེ་ཝེལ་གལ་སྲིད་ཁྱེད་རང་ལུང་པ་གཞན་པ་ཅིག་ལ་འགྲོ་ཡ་ཡིན་ན་གནས་ཚུལ་གསར་པ་ག་རེ་འདུག་ཟེར་ན། གལ་སྲིད་སྤྱི་ཟླ་7་པའི་ནང་ནས་བྱས་ནས་ཁྱེད་རང་ལུང་པ་གཞན་པ་ཅིག་ལ་འགྲོ་ཡ་ཡིན་ན། ཨ་ནི་ཀོ་རོ་ན་པ་སི་པོར་ཊི་ལབ་ཡ་ཅིག་འདུག་ར་བ། དེ་ག་རེ་ཟེར་ན་ནད་ཡམས་ཀྱི་སྔོན་འགོག་ཁབ་དེ་ང་བརྒྱབ་ཚར་ཡིན་ལབ་ཡ་གི་དཔང་རྟགས་དེ་འཁྱེར་ཡ་ཡོད་ན། ཨ་ནི་ཁྱེད་རང་འདི་བྱེད་དགོས་ཀྱི་མི་འདུག་ཟེར་བ། ཕ་གིའི་ཟུར་བཀག་གི་ཉི་མ་14་དེ་བསྡད་དགོས་ཀྱི་མི་འདུག་ལུང་པ་ག་པར་འགྲོ་བ་ཡིན་ན་ཨ་ནི་དམིགས་བསལ་ཀོ་རོ་ན་གི་ད་ལྟ་ནད་ཡམས་ཀྱི་བརྟག་དཔྱད་དེ་བྱེད་དགོས་ཀྱི་མི་འདུག་ཟེར་ར། ཨ་ནི་འདི་འཁུར་ཡ་ཡོད་ན་ཨ་ནི་སྤྱི་ཟླ་7་པ་ནས་བྱས་ནས་གུ་ཡངས་པོ་ཆགས་ཡ་རེད་ཤག་ད་སྤྱི་ཟླ་6་པའི་ཏ་རིག་9་ནས་བྱས་ནས་འགྱུར་བ་མང་པོ་ཅིག་འགྲོ་ཡ་རེད་ཤག་འདི་ག་རེ་ཟེར་ན་རིག་གཞུང་གི་ཅིག་དུས་ཆེན་འདྲ་བོ་དེ་འདྲ། དཔེར་ན་ཕྱི་ལོགས་ལ་སྲུང་བརྩི་བྱས་ན་མི་400་ཐམ་པ། ནང་ལོགས་ལ་སྲུང་བརྩི་བྱས་ན་མི་200་འདྲ་གོ་སྒྲིག་ཞུ་ཆོག་གི་རེད། ཨ་ནི་དེ་ནས་བྱས་ནས་ཨ་ནི་ནང་ལ་མི་ཡོང་མཁན་འདྲ་བོ་བྱས་ན་ད་ལྟ་འདྲ་བོ་ཡིན་ན་མི་གཉིས་མི་བཞི་ཡོང་ཆོག་གི་མ་རེད། ཨ་ནི་དེ་དུས་བྱས་པ་ཡིན་ན་མི་བཞི་འདྲ་ཡོང་ཆོག་གི་ཡོད་ཟེར་བ། ཨ་ནི་ཡང་དམིགས་བསལ་གྱི་ཡང་ཟ་ཁང་དང་དེ་ཚོ་ཚང་མ་ད་ལྟ་འདྲ་བོ་ཡིན་ན་ཕྱི་ལོགས་མི་ཞིག་བསྡད་ཆོག་གི་མི་འདུག་ད་ནང་ལོགས་ལ་བསྡད་ཆོག་གི་རེད། སྤྱི་ཟླ་6་པའི་ཏ་རིག་9་ནས་བྱས་ནས། ད་ཏོག་དབྱིབས་ནད་ཡམས་སྐོར་ལ་ཡ་དེ་འདྲའི་འདྲ་བོ་ཅིག་རེད་རེད་བ། ཨ་ནི་དམིགས་བསལ་ང་ཚོ་བོད་པ་གལ་སྲིད་སྦེལ་ཇམ་ནང་ལོགས་ལ་ཡིན་ན་འདྲ། བོད་པ་ག་བ་ཡིན་ད་ཡིན་པ་ཡིན་ན། གལ་སྲིད་ཁྱེད་རང་ན་ནིང་སྤྱི་ཟླ་8་པ་ནས་བྱས་ནས་གནམ་གྲུ་དེ་འདྲའི་ཊི་ཀེ་ཊི་ཉོས་བྱས་ར། ཨ་ནི་འགྲོ་མ་ཐུབ་པའི་དཀའ་ངལ་དེ་འདྲ་བྱུང་ཡོད་ན། ཨ་ནི་མགོ་ནས་རི་བུག་བྱེད་ཡ་ཡིན་ན་ཟེར་ར། མགོ་ནས་བསྐྱར་དུ་གལ་སྲིད་གནམ་གྲུ་ཊི་ཀེ་ཊི་གནམ་གྲུ་པ་སེ་ཉོ་མཁན་ཡོད་ན། ཨ་ནི་རི་བུག་ལབ་ཡ་ཅིག་ཡོད་ར། མགོ་ནས་ཉོ་ཡ་གི་གླ་ཆ་ཅིག་ཡོད་ར། འོ་འདི་སྤྲད་དགོས་མི་འདུག་ཟེར་ར། ནམ་རྒྱུན་གླ་ཆ་དེ་སྤྲད་དགོས་ཡ་ཡིན་པ་ར། རི་བུག་ཕིས་དགོས་མི་འདུག་ཟེར་ར། ཨ་ནི་དེ་ཚང་མ་རེད་མི་འདུག་གནམ་གྲུ་ག་གེ་ག་གེ་གི་བྱེད་ཀྱི་འདུག་ལབ་ན། Brussels Airline། Lufthansa། ཨ་ནི་Swiss Airline། Austria Airline། Eurowings། དེ་ཚོ་གི་ར་ཁྱེད་རང་རི་བུག་ཕི་རི་རེད་ཤག་དཔེར་ན་སྔོན་མ་རྒྱ་གར་ལ་བུག་བྱས་ཡོད་ན་ད་ལྟ་རྒྱ་ནག་ལ་འགྲོ་གི་ཡིན་ལབ་ན་འགྲིག་གི་འདུག་ཁྱེད་རང་ཚོ་ལ་ཡ་རིན་མེད་ཀྱི་ཨ་ནི་བྱེད་ཀྱི་ཡིན་ཟེར། ད་ལྟ་གནམ་གྲུ་ད་ལྟ་ཨེར་ལའིན་ད་ལྟ་འོག་ལ་ཁ་ཤས་ཅིག་ངས་མར་ལབ་སོང་ཨ། ཨ་ནི་དེ་བདུན་ཕྲག་སྔོན་མ་དེ་ལ་ཡ་དམིགས་བསལ་ག་རེ་བྱུང་འདུག་ཟེར་ན། འགོ་འཛིན་པ་Vincent Van ཀན་བོར་ནི་ལབ་མཁན་ཅིག་འདུག་ར། ཨ་ནི་ཁོ་རང་གིས་ག་རེ་ལབ་འདུག་ཟེར་ན། གཅིག་བྱས་ན་ཟེར་ར་ལི་ཡེ་ཇི་ལ་གནམ་གྲུ་ཐང་ཁ་ཅིག་འདུག་ཨ། སྦེལ་ཇམ་ནང་ལོགས་ལ། འོན་ཏེ་གཅིག་བྱས་ན་རྒྱ་ནག་གི་གསང་བ་གི་ཐོག་ནས་ལས་ཀ་དེ་འདྲ་བྱེད་ཀྱི་ཡོད་ས་རེད་ཟེར་བ། དེ་གང་ཡིན་ཟེར་ན། ཨ་ནི་རྒྱ་ནག་གི་ད་ལྟ་ཚོང་པ་དྲ་རྒྱའི་ཚོང་པ་ཨ་ལི་བྷ་བྷ་ལབ་མཁན་ཅིག་འདུག་བ། འོན་ཏེ་ཁ་ཆེ་ཅ་ལག་ཚང་མ་ད་ལྟ་ལི་ཡེ་ཇི་ཨེར་པོར་བརྒྱུད་བྱས་ནས་ཡོང་གི་ཡོད་རེད་ཟེར། ཕ་གི་ལ་ཡ་ཨ་ནི་ད་ལྟ་ཨ་ལི་བྷ་བྷ་ཁ་ཆེ་བརྒྱུད་བྱས་ནས་ནི་ཁོང་ཚོ་ལས་ཁུངས་དམིགས་བསལ་དེ་འདྲ་ཡོད་རེད་ཟེར་བ། དེ་ཚོ་བརྒྱུད་བྱས་ཨ་ནི་རྒྱ་ནག་གི་གཞུང་གིས་ཨ་ནི་གཅིག་བྱས་ན་གསང་བ་གི་ལས་ཀ་དེ་འདྲ་བྱེད་ཀྱི་ཡོད་ས་རེད་ཟེར་བྱས་དོགས་པ་དེ་འདྲ་བྱུང་ཤག་ཡིན་ན་ཡང་དེ་ལ་རྒྱ་མི་གི་གཞུང་ཚབ་དེ་ཚོ་གིས་བྱས་ཡོད་མ་རེད་ཟེར་འབྲེལ་བ་མེད་ཟེར་བྱས། གང་ལྟར་དེ་ཐོག་ལ་ཡང་ཁོང་ཚོ་ལྟ་བཤལ་ཡག་པོ་བྱེད་བཞིན་པ་རེད་ཤག་ད་ལྟ་ལ་མཐའ་མ་དེ་ལ་ཡང་གལ་ཆེ་ཤོས་ཅིག་ག་རེ་འདུག་ཟེར་ན། ད་ལྟའི་གི་དུས་ཚོད་ལ་ཟེར་བ། ཨ་ནི་མེ་སེ་ཇི་ཁྱད་མཚར་དེ་འདྲ་ཅིག་སླེབས་ཀྱི་འདུག་ད་ཟེར་བ། དཔེར་ན་ཁྱེད་རང་ཅ་ལག་ཁྱེད་རང་ཅ་ལག་ཅིག་ཁོང་ཚོ་གཙོ་བོ་ཅ་ལག་མངགས་ཡོད་མི་དེ་ཚོ་ལ་ལྟ་གི་འདུག་ལབ་ཀྱི་འདུག་དཔེར་ན་ངས་ཀྱི་ཅ་ལག་ཅིག་མངགས་ཡོད་ན་ཨ་ནི་ཁོང་ཚོ་ལམ་སང་དེ་ལ་མེ་སེ་ཇི་བཏང་ནས། ད་མེ་སེ་ཇི་རྫུན་མ་རེད་ད། བཏང་བྱས་ནས་ཨ་ནི་ཁྱེད་རང་ཅ་ལག་སླེབས་འགྲོ་འདུག་ཟེར་བ། འོ་དེ་ལ་ཡ་མནན་ད་ཟེར་བ། ཨ་ནི་དེ་ལ་མནན་པ་ཡིན་ན་ཨ་ནི་བི་པོ་སི་ཁ་ཤས་ཨེབ་རེད་ཟེར་བ། ཨ་ནི་དེ་ཌའུན་ལོཌ་བྱེད་ད། ཨ་ནི་ཁྱེད་རང་ཅ་ལག་འདྲ་འདྲ་ཁྱེད་རང་ཅ་ལག་སྐོར་ལ་ཡ་རེད་ཟེར་བྱས་ཁོང་ཚོ་ལམ་ཁ་བསྟན་གྱི་འདུག་ལབ་ཟེར་བ། ཨ་ནི་དེ་གལ་སྲིད་ཌའུན་ལོཌ་བྱས་པ་ཡིན་ན་ཨ་ནི་ལམ་སང་ཁྱེད་རང་ཁ་པར་ནང་ལོགས་ཚང་མ་ཁོང་ཚོ་བརྒྱུད་བྱས་ནས་ཨ་ནི་དེ་འདྲས་དངུལ་དེ་འདྲས་ཟ་གི་འདུག་ཟེར་བ། ད་ལྟ་བར་དུ་ད་སྦེལ་ཇམ་ནང་ལོགས་ལ་ད་ལྟའི་དེ་བརྒྱུད་བྱས་ནས་ནི་མི་སྟོང་ཕྲག་11་ཐམ་པ་ལ་དེ་དཀའ་ངལ་དེ་བྱུང་ཤག་ཟེར་ར། དེ་ཁོང་ཚོ་དེ་དཀའ་ངལ་དེ་འཕྲད་ཤག་ཟེར་བ། ཨ་ནི་གལ་སྲིད་དེ་མེ་སེ་ཇི་སླེབས་བྱས་ཁྱེད་རང་ཡ་མེད་བཏང་བཞག་བྱས་ན་ག་དགོས་ཀྱི་མི་འདུག་ད་བྱེད་དགོས་མ་རེད་ཟེར་བ། ད་ལྟ་དམིགས་བསལ་ད་ལྟ་ད་ང་ཚོ་ཝ་ཀན་སི་པེ་ཤ་སླེབས་འགྲོ་ཡོད་རེད། ཁྲིམས་དཔྱ་ཁྲལ་རྒྱག་ཡག་གི་དུས་ཚོད་སླེབས་འགྲོ་ཡོད་རེད། ཡིན་ཙང་ཨ་ནི་ཁྱེད་རང་འདི་འདྲས་མནན་དེ་འདྲས་མནན་ཟེར་ལིང་ཁི་འདྲ་མི་འདྲ་མང་པོ་སླེབས་ཀྱི་རེད་ད་ཟེར། དེ་ཚོ་མནན་ཡོད་མ་རེད་ད་ཟེར་བ། ནམ་རྒྱུན་དང་མ་འདྲ་བའི་གི་དམིགས་བསལ་གྱི་གནས་ཚུལ་དེ་འདྲས་འདུག་ན་བྱེད་རྒྱུ་ཡོད་མ་རེད་ཟེར། བྱས་ན་ཨ་ནི་ཁྱེད་རང་ཁོང་ཚོ་གི་དེ་ཁྱེད་རང་ཁ་པར་ནང་ལ་བྷའི་རས་ལབ་ར་འབུ་དེ་བཏང་བྱས་ཨ་ནི་ཁྱེད་རང་དཀའ་ངལ་ཆེན་པོ་འཕྲད་ཡག་གི་ཉེན་ཁ་འདུག་ཟེར་བྱས་ཨ་ནི་འདུག་གསུངས་གནང་གི་འདུག་ཨ་ནི་དེ་འདྲ་འདྲ་བོ་ཅིག་ཨ་ནི་ཡུན་རིང་པོ་ཞིག་ར་ད་ལྟ་སྐར་མ་12་རེད་ཚར་ཤག་ཨ་ནི་དགོངས་པ་མ་ཚོམ། ཨ་ནི་རྗེས་མ་དེ་ལ་ཡང་མཇལ་ཡོང་གོ། ཐུགས་རྗེ་གནང་།